བྱས་འདི་སྒྲུབ་ཀྱི་ཡོད་རེད། ར་དེ་བྱེད་དུས་ཙམ་པ་ལ་ངའི་བསམ་བློའི་ནང་ལ་འཁོར་མ་སྲིད་པའི་སྐད་ཆ་ཞིག་ངས་ཁ་ནས་ཐོན་གྱི་མ་རེད། མི་སུ་ལ་བྱིན་པ་ཡིན་ན་བསམ་བློའི་ནང་ལ་མ་འཁོར་བ་ཞིག་ཁ་ནས་ཐོན་གྱི་མ་རེད་བ། ཁ་ནས་གང་ཐོན་པ་དེ་ཀླད་པས་བཀའ་བཏང་བྱས་དེ་བྱེད་ཀྱི་ཡོད་རེད་བ། དེ་ཚོ་ ཆ་ཚང་ཅིག་སྐྱེལ་གྱི་ཡོད། བོད་མིའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པ་ཚོ་ལ་ཡ་རོགས་རམ་མཐུན་འགྱུར་ཆ་ཚང་ཅིག་གནང་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་དེ་ལས་ལྷག་ཙམ་མ་བྱུང་བ་ཡིན་ནའི་གཞན་རུ་རྩ་བ་ཉིད་ནས་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད། 109་ཐམ་པ་ཡོད་རེད། ད་ཅི་ང་ཞིག་109་ད་གཅིག་དེ་ད་ནི་མེ་ཌི་སོན་ཡོད། གཉིས་ཊོ་རོན་ཊོ་ཡོད་རེད། བཞི་སྦེལ་ཀོབ་ཡོད། གཉིས་རྡ་རམ་ས་ལ་ཡོད། འོ་འདུག་སེ་བྱས་ནས་བུ་དྲུག་དང་བུ་མོ་དྲུག་ང་གསུམ་པ་དེ་རེད། ད་ཆུང་ཆུང་སྒང་ནས་གང་ལྟར་11 points have been 11 points. རྒྱལ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡ་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་གི་གནས་སྟངས་འདི་སྐབས་ལ་ཨ་ནི་འོས་སྤྲུལ་ལབ་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ་ཀེན་ཌི་ ད་དེ་ང་ལབ་ཡ་གང་ཡང་མེད། ང་སྒེར་འདྲ་པོ་ཞིག་ཡིན་པ་ཡིན་ནའི། ང་མི་གཅིག་གི་བསམ་བློ་བཏང་སྟངས་འདི། ང་ཤེས་ཡོན་མཐོ་པོ་ཞེ་པོ་དེ་འདྲ་གང་ཡང་བྱས་མེད་དེ། ཡིན་ནའི་དེང་དུས་ཀྱི་ཤེས་ཡོན་རག་བསྡད་མཁན་མི་གཅིག་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་པ་ཡིན་ནའི་དེ་ལ་རྒྱུ་མཚན་འདུག་མི་འདུག་ལྟ་གི་ཡོད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེས་བཀའ་གང་གནང་ལ་ཡ་བརྩི་དགོས་ཀྱི་རེད་ཟེར་ཡ་དེ། རྒྱལ་བ་རིན་པོ་ཆེས་ནམ་རྒྱུན་ནང་ཆོས་ཀྱི་ཐོག་ལ་བཀའ་གནང་ཡ་ལས་འགལ་ཟླ་ཆགས་འགྲོ་གི་ཡོད་རེད་བ། It's not true. རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་༸གོང་ས་མཆོག་གི་ཡང་སྲིད་ཀྱི་གནད་དོན་དེ་གྲོས་མོལ་གྱི་རྗེས་རྒྱ་ནག་གཞུང་གིས་༸གོང་ས་མཆོག་རྒྱ་ནག་ལ་མགྲོན་འབོད་ཞུ་དགོས་པ་ཞིག་རེད་ཅེས་གསུངས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་ཕབ་སྒྱུར་སྙན་སྒྲོན་ཞུ་གི་ཡིན། Dalai Lama's reincarnation has been chosen through the golden urn, but that is not true. The golden urn was introduced. སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་གསར་འགྱུར་ལས་ཁང་སི་པུ་ནི་ཡི་བཅར་འདྲི་དང་ལེན་གནང་སྐབས། བོད་རྒྱའི་འབྲེལ་ལམ་དང་༸གོང་ས་མཆོག་གི་ཡང་སྲིད་སོགས་ཀྱི་གནད་དོན་མང་དག་ཅིག་གི་ཐོག་ལན་འདེབས་གནང་ཡོད་འདུག་སི་པུ་ནི་ཡིས་སྲིད་སྐྱོང་མཆོག་ལ་༸གོང་ས་མཆོག་གི་ཡང་སྲིད་རྒྱ་ནག་གཞུང་གིས་དུས་རབས་11་པ་ནས་བཟུང་ངོས་འཛིན་བྱས་ཡོད་པ་ཞུ་སྐབས། བློས་ཆ་ཚང་ཅིག་སྐྱེལ་གྱི་ཡོད། བོད་མིའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པ་ཚོ་ལ་ཡ་རོགས་རམ་མཐུན་འགྱུར་ཆ་ཚང་ཅིག་གནང་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་དེ་ལས་ལྷག་ཙམ་མ་བྱུང་བ་ཡིན་ནའི་གཞན་རུ་རྩ་བ་ཉིད་ནས་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མེད། བོད་རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་། ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་སྲིད་བྱུས་ལ་ཡ་གདེང་འཇོག་རག་ཡ་གི་གནད་དོན་གྱི་ཐོག་ལ་ཡ་ད་ག་འདྲ་ཞིག་བྱེད་དགོས་ཀྱི་ཡོད། 15་དེ་བ་ང་མི་ནི་སོ་ཊ་ཕྱིན་པའི་སྐབས་དེ་བ་ཅིག་ལ་ཡ་ངས་སྐད་བཤད་བཤད་རྒྱུ་དེ་ཡང་ཁོ་དུམ་བུ་ཐུང་ཐུང་ཅིག་གཏུབ་བྱས་མར་བཏང་བསྡད་བྱས། རྒྱལ་བ་རིན་པོ་ཆེས་བཀའ་གང་གནང་ཚད་ལ་ཡ་ཨ་ནི་ཁས་ལེན་དགོས་ཁྱབ་པ་མ་རེད་ཟེར་དེ་ངས་ད་ལྟ་ཡིན་པ་ཡིན་ན་ད་ག་རང་ཡིན། རྒྱལ་བ། ཡ་རྡོ་རིན་ཆེན་ཡིན། ངས་སྐུ་ངོ་ལགས་དེ་རིང་གི་བཀའ་ཟུར་པ་བ་ལ་དྲི་བ་གཉིས་ཅིག་ཕུལ་ཡ་ཡོད། དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། སྐུ་ངོ་གིས་ཁ་སང་རྒྱ་གར་ནང་ལ་བཀའ་སློབ་ཅིག་ཕེབས་པ་དང་དེ་རིང་བཀའ་སློབ་ཅིག་ཕེབས་པའི་ནང་ལ་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་མཛད་རིམ་མང་པོ་ཅིག་གསུངས་སོང་། ལོ་རྒྱུས་དེའི་ནང་ལ་སྐུ་མདུན་ལ་ད་ང་ཚོ་གི་བོད་ཤར་ཕྱོགས་ལ་ཡོད་པ་དེ་ཨ་ནི་དགའ་ལྡན་ཕོ་བྲང་གི་མངའ་དབང་ལ་མེད་པ་དང་། ཨ་ནི་ལྷག་པར་དུ་རྒྱ་གར་ནས་ཁ་སང་ལ་དེའི་སྐབས་སུ་ལ་ག་རེ་ཅིག་གསུངས་བཞག་འདུག་ཟེར་ན། ཨ་ནི་མངའ་རིས་དེ་དགའ་ལྡན་ཕོ་བྲང་ལ་མངའ་དབང་ལ་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་ང་རང་གོ་ཚུལ་ཅིག་སླེབས་སོང་། སྤྱིར་བཏང་གི་ད་ལྟ་དགའ་ལྡན་ཕོ་བྲང་གི་མངའ་འོག་ཡོད་མེད་ཟེར་དེ་ང་བོད་ནས་འོང་རྒྱུ་ཅིག་གི་བུ་ཕྲུག་ཅིག་ཡིན། ང་ལོ་60་ནང་སོན་འགྲོ་གི་ཡོད། རྒྱ་བོད་ལ་མ་སླེབས་ཚར་དུ་བ་ལ་ང་སྐྱེས་སོང་རྒྱུ་ཅིག་རེད། ང་ཚོ་གི་ཕ་ཡུལ་འདི་གི་ཡིན། ང་ཕ་ཡུལ་འདི་གི་ཡིན། དྲི་བ་གནང་རོགས་གནང་། བྱས་ཙང་དྲི་བ་དེ་ཁུངས་ཡོད་པ་བཤད་དགོས་རེད། རྫུན་མ་སྤུ་གུ་སྐུ་མདུན་ལ་མ་སྐྱེ་དུས་ཨ་མའི་ཁོག་ལ་ག་འདྲ་ཆགས་རེད་བཤད་དགོས་དགོས་རེད་བ། དེ་ཞིག་མ་བཤད་ན་སྐུ་ངོ་ག་འདྲ་ང་ལན་རྒྱག་དགོས་རེད། དྲི་བ་གནང་རོགས་གནང་། ཤོད། དགོངས་འགལ་མེད་པ་ཞུ། དུས་ཚོད་དང་སྟབས་བསྟུན་ནས་ཚང་མ་ལ་གོ་སྐབས་དེ་དགོས་རེད། སྐུ་མཁྱེན་ཐུགས་བསམ་བཞེས་རོགས་གནང་། ང་ཚོ་ཕ་ཡུལ་ལ་བོད་སྡེ་པ་གཞུང་གི་དམག་མི་ཕྱི་ལོ་1956་ལ་བོད་སྡེ་པ་གཞུང་གི་དམག་མི་སླེབས་བྱས། ད་ལྟའི་གི་དུས་ཚོད་ལ་རྒྱ་མི་སླེབས་པས་ཨ་ནི་བོད་ལ་ཡ་ད་ལྟ་ང་ཚོ་ཀུན་ཏུ་ལྷ་ས་ལ་ཡ་དབུས་ཕྱོགས་ལ་ལོག་མ་ཐུབ་པ་གི་ཨ་ནི་དེ་འདྲའི་མང་པོ་ལྷག་བསྡད་རེད། དེ་སྡེ་པ་གཞུང་གི་ཁོངས་ལ་མེད་པ་ཡིན་ན་ཨ་ནི་ང་འགྲོ་ཤི་ཤ་རྒྱུས་ངོ་ཅོག་གི་མི་ཅིག་ཡིན་དུས་དེ་ག་རེ་བྱས་ན་ཀུན་ཏུ་ལ་བོད་ཀྱི་དམག་མི་དེ་སླེབས་ཐུབ་པ་རེད། གཅིག་དེ་ཡིན། སྐུ་ངོ་དྲི་བ་གཉིས་པ་དེ་ལ་ག་རེ་རེད། ལོ་རྒྱུས་ཀྱི་ནང་ལ་ཨ་ནི་མངའ་རིས་ཀྱི་མངའ་རིས་འདི་བོད་གཞུང་དགའ་ལྡན་ཕོ་བྲང་གི་མངའ་འོག་མ་རེད་ཟེར་ནས་ཁྱེད་རང་གིས་ལབ་བཞག་ས་ར་སྡེ་བ་སྤྱི་ལ། ངས་འདི་དུས་ནམ་ཡང་ལབ་རྒྱུ་མ་བྱུང་། དེ་ངའི་བསམ་བློ་ནང་ལ་མེད། ངའི་ལོ་རྒྱུས་སྦྱངས་བཞག་རྒྱུ་ནང་ལོགས་ལ་ཡང་མངའ་རིས་འདི་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་མ་རེད་ཟེར་ཡ་དེ་ནི་ངས་སྦྱང་དགོས་ར་མེད། སྦྱང་མེད་དུས་ངའི་ཀླད་པ་ནང་ལ་འཛུལ་ཡ་ཡོད་མ་རེད། ངའི་ཀླད་པ་ནང་ལ་མ་འཛུལ་ན་ངའི་ཁ་ནས་འདོན་ཡ་ཡོད་མ་རེད། ད་ཡིན་ན་ངས་བཤད་མེད་པ་ཅིག་ངས་བཤད་མེད་པ་ཅིག་བཤད་རེད་གསུང་གི་ཡོད་ན་ནི་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་གིས་མངའ་རིས་ཀྱི་གནས་སྟངས་འདི་ད་ལྟ་ལ་དྭགས་དང་བོད་ཀྱི་ས་མཚམས་འདི་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་གཏན་འཁེལ་བཞག་པ་ཅིག་རེད། དེ་ཡིན་དུས་ཙམ་པ་མངའ་རིས་ཀྱི་ས་ཁུལ་གུ་གེ་ཡིན་ན་རེད། སྒར་ཏོ་ཡིན་ན་རེད། སྤུ་རང་ཡིན་ན་རེད། དེ་ཚོ་ཁག་གཅིག་འདི་སྔས་མ་ལ་དྭགས་རྒྱལ་པོའི་གི་མངའ་དབང་འོག་ལ་ཚུད་པ་རེད། སྐབས་དེ་དུས་རྒྱལ་བ་སྐུ་ཕྲེང་ལྔ་པའི་སྔས་ལ། དེ་དུས་ང་ཚོ་ཆོས་བརྒྱུད་ཀྱི་དཀའ་རྙོག་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་ལྔ་པ་སྐབས་ལ་ཨ་ནི་སྡེ་སྲིད་ཀྱིས་དམག་བཏང་ནས་ཕ་གི་ལ་དྭགས་ཀྱི་དམག་ཕམ་པ་བྱས་པ་རེད། ལ་དྭགས་ཀྱི་དམག་ཕམ་པ་བྱས་ནས་དེ་ནི་གུ་གེ་དང་སྒར་ཏོ་དང་སྤུ་རང་དེ་ག་ཟིག་དེ་དགའ་ལྡན་ཕོ་བྲང་གི་འོག་ལ་ཚུར་ཚུད་པ་བྱས། དེ་ནི་ལ་དྭགས་དང་བོད་ཀྱི་ས་མཚམས་དེ་ཨ་ནི་དུས་རབས་17པ་ནང་ལོགས་ལ་གཏན་འཁེལ་བའི་གི་གནས་སྟངས་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡ་མངའ་རིས་འདི་དགའ་ལྡན་ཕོ་བྲང་གི་འོག་ལ་མ་རེད་ཟེར་ནས་ངས་རྩ་བ་ཉིད་ལབ་རྒྱུ་མ་བྱུང་། ཡིན་ནའི་ངས་ག་རེ་ལབ་ཡོད་རེད་ཟེར་ན། མངའ་རིས་མི་གཅིག་ལ་སྐད་ཆ་དྲིས་པ་ཡིན་ནའི་མངའ་རིས་ཀྱི་ལོ་རྒྱུས་ཆ་ཚང་བ་ཅིག་བཤད་དང་ལབ་ན་ཨོ་ཁག་པོ་ཡིན་གྱི་རེད། ད་གིན་ངས་མདོ་སྟོད་སྨད་གཉིས་ལ་བཤད་པ་ནང་བཞིན་བྱས་ནས། སྔས་མ་དགའ་ལྡན་ཕོ་བྲང་གི་གཞུང་འདི། རེད་པ། ད་ཁམས་ཨ་མདོ་ཟེར་བ་ཡིན་ན། ཨ་མདོའི་ལུང་པ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད་པ། ཁམས་ཀྱི་ཁུལ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད། ད་ནང་བཞིན་མངའ་རིས་ནས་ལྷ་སར་འགྲོ་བ་ཡིན་ན་བོད་ལ་འགྲོ་གི་ཡོད་ཟེར། ད་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་བཤད་སྟངས་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད་པ་དེ་ཁ་ནས་ཐོན་ཡོང་དགོས་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེ་དུས་སྐད་ཆ་གཅིག་ག་རེ་ཡོད་ཟེར་ན། བོད་དགའ་ལྡན་ཕོ་བྲང་གི་གཞུང་འདི་དབུས་གཙང་གི་གཞུང་རེད་ཟེར་ཡ་ཅིག་ཡོད་རེད། དབུས་གཙང་གི་གཞུང་ག་རེ་ཟེར་ན་ཁོ་ཁྱབ་ཁོངས་ཁོ་རང་དབུས་གཙང་ཆགས་བསྡད་ཡོད་རེད་པ། ད་འབྲི་ཆུ་ཚུན་ཚོད་དེ་ག་ཚོད་ཆབ་མདོ་བར་དུ་ཟེར་ནའི་འགྲིག་གི་རེད། ད་ཆབ་མདོ་འདིའི་བར་ལ་ལོ་རྒྱུས་མང་པོ་ཡོད་རེད་པ། ལོ་རྒྱུས་མང་པོ་ཡོད་རེད། ཁོང་དྲི་བ་གཉིས་པ་དེ་ལ་ག་རེ་རེད་ཟེར་དུས་ཁོང་ག་རེ་གསུངས། ས་རཱ་མཐོ་སློབ་ལ་ག་རེ་གསུངས་བཞག་འདུག་ཟེར་ན། ཨ་ནི་སྤུ་གུ་གི་དཔྲལ་ཀོ་ལ་བལྟས་བྱས་གོང་དུ་ལ་སྤྱོད་པ་ངན་པ་ཡིན་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་པོ་འདུག་ཟེར། ཧ་ཅང་གི་བློ་ཕམ་ཞེ་དྲག་བྱུང་། འགྲོ། ང་ཚོ་འཛམ་བུ་གླིང་ལ་ཤར་ནུབ་ག་བ་ལ་ཡོད་པ་ཡིན་ན་སྤུ་གུ་སྤྱོད་པ་ངན་པ་བྱས་ན་གསོ་སྐྱོང་བྱས་རྗེས་མི་གོ་ཆོད་པ་ཅིག་དང་མི་ཚད་ལྡན་ཡོང་བ་ཅིག་གི་ཨ་ནི་ང་ཚོ་བྱེད་དགོས་ཀྱི་ཡོད་དུས་ང་ཚོ་བཙན་བྱོལ་ནང་ལ་བོད་མི་ཉུང་ཤས་ཅིག་གི་གོང་དུ་ལས་གོང་ལས་བོད་མི་ས་ཡ་དྲུག་གི་ནང་ལ་བརྒྱ་ཆ་1དང་ཚེག་70ཡོད་མ་རེད། བཙན་བྱོལ་ནང་ལ་དེའི་ནང་ནས་གོང་དུ་ལ་ཁྲི་གཉིས་ཁྲི་གསུམ་ཟོན་མིན་ཅིག་གི་གོང་ལ་བདེན་དོན་བྱུང་བཞག་འཇོག་ཅིག་གི་བོད་མི་ས་ཡ་དྲུག་གི་མཚན་ལས་དེ་འདྲའི་ཅིག་གོང་དུ་ལ་ཞིབ་འཇུག་ནང་གོ་སོང་པས་ན། ལྷག་པར་དུ་ང་རང་བོད་ལ་ཆ་ཚང་གོང་དུ་ལ་འབྲེལ་བ་བྱེད་དུས་སེམས་འཚབ་ཞེ་པོ་ཅིག་བྱེད་ཀྱི་འདུག་དེ་གོང་གནང་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་ཆགས་ཡིན་ན། དེ་ནས་སྤུ་གུ་གི་དཔྲལ་ཀོ་ལ་བལྟས་ཁར་ས་རཱ་ལ་ཅིག་བཤད་སོང་ཟེར་ཡ་དེ་རེད། ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དུས་རྒྱུན་དུ་ནས་སློབ་སྦྱོང་ཟེར་ཡ་དེ་སྤྲད་ཡ་དེ་བྲིས་ཡ་དང་ཀློག་ཡ་ཙམ་མ་རེད། སྤུ་གུ་གི་དཔྲལ་ཀོ་ལ་བལྟས་ནས་ཟེར་ཡ་དེ་ངས་ལབ་ཨ་ཡོད་བསམ། ངས་ལབ་པ་དྲན་གྱི་མི་འདུག་ངས་ག་རེ་ལབ་ཡིན་ཟེར་ན། བོད་པ་ཁ་དཔེ་ཅིག་ཡོད་རེད། བོད་པ་ལ་ཁ་དཔེ་ག་རེ་ཡོད་རེད་ཟེར་ན། གྲོད་ཁོག་རེ་རེ་རེ་ལ་དཔྲལ་ཀོ་རེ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 ་འཁྱེར་ཡ་ཡོད་རེད་ཅིག་ལབ་ཡོད་རེད། དེ་ངས་ལབ་ཡོད་མ་གཏོགས་སྤུ་གུ་གི་དཔྲལ་ཀོ་ལ་བལྟས་ནས་སློབ་སྦྱོང་སྤྲད་ཡ་ཡོད་མ་རེད་ཟེར་ངས་ག་འདྲས་ལབ་ཤེས་ཀྱི་རེད། དེ་ལ་རྒྱུ་མཚན་ཡོད་འདུག་གས། རྒྱུ་མཚན་མི་འདུག་བ། དེ་ཡིན་དུས། ནམ་རྒྱུན་ནས་ངས་ག་རེ་ལབ་ཀྱི་ཡོད་རེད། སློབ་སྦྱོང་སྤྲད་ཡ་དེ་བྲིས་ཀློག་ཙམ་དུ་མ་ཡིན་པ། ལེགས་ཉེས་ཀྱི་དབྱེ་བ་ཕྱེ་ཐུབ་ངེས་ཀྱི་བློ་ཅིག་རྙེད་ཐུབ་པ་ཅིག་བཟོ་དགོས་ཀྱི་རེད། དེ་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་སྤུ་གུ་དཔྲལ་ཀོ་ལ་བལྟས་ནས་སློབ་སྦྱོང་སྤྲད་དགོས་མ་རེད་ཟེར་ནས་ངས་རྩ་བ་ཉིད་ནས་ལབ་རྒྱུ་མ་བྱུང་། ད་ཁྱེད་རང་ཚོ་ནང་ལོགས་ལ་མ་འོངས་པ་ཁྱེད་རང་ཚོ་དཔྲལ་ཀོ་སྒང་ལ་ཨོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་ལོག་མཁན་ཞེ་པོ་ཆགས་ཚར་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། སོ་སོ་ཡིན་ནའི་སྤྱོད་པ་ངན་པ་བྱེད་དགོས་ཟེར་ན་སློབ་སྦྱོང་མ་བྱས་ན་ཡག་ག་ཡོད་རེད། འདི་བོད་རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་། ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་སྲིད་བྱུས་ལ་ཡང་གདེང་འཇོག་རག་ཡག་གི་གནད་དོན་གྱི་ཐོག་ལ་ཡང་ད་ག་འདྲ་ཞིག་དགོས་ཀྱི་ཡོད།